ཨོ་ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། ད་ད་རིང་ང་ག་རེ་འགྲེལ་བཤད་རྒྱག་ཡིན་ལབ་ན་རོ། ཨ་ནི་ད་ལྟ་ང་ཚོ་ཀམ་པུ་ཊར་གཅིག་ནས་གཅིག་ལ་ལྟ་ཡ་ལ་རི་མོཊ་ལི་ཀ་ནེག་བྱེད་ཡ་ལ། རི་མོཊ་ལི་ཀ་ནེག་བྱེད་ཡ་མིན་སི། ད་ང་དེ་ད་ལྟ་རྡ་རམ་ས་ལ་ཡོད་རེད། ད་ངས་གལ་སྲིད་ས་ཆ་གཞན་པ་རུ་དཔེར་ན་ཕྱི་རྒྱལ་འགྲོ་དང་ཡང་མིན་ན་སའུཐ་འགྲོ་དང་གཅིག་གི་ཀམ་པུ་ཊར་ཅིག་ལྟ་དགོས་ཡོད་ན་རོ། ཨ་ནི་འདི་ལ་མཉེན་ཆས་ཅིག་ཡང་བེད་སྤྱོད་བྱེད་དགོས་རེད། ཨ་ནི་འདི་ལ་མཉེན་ཆས་གཅིག་གཅིག་ད་ཡོད་མ། མཉེན་ཆས་གཉིས་གསུམ་ཅིག་ཡོད་རེད་རོ། ཡིན་ནའི་ང་ད་ལྟ་བེད་སྤྱོད་བྱེད་བྱས་དེ་ག་ལ་ཊིམ་ཝི་ཝར་འདི་ཚོ་བེད་སྤྱོད་བྱེད་ལས་སླ་པོ་རེད། ཞེ་པོ་ཧ་གོ་ཡ་ག་ལ་སྦྱང་དགོས་ཡ་འདི་ཡོད་མ་རེད་རོ། ལམ་སང་ཤེས་ཀྱི་རེད། ཨ་ནི་དེ་མཉེན་ཆས་དེ་མིང་ལ་ག་རེ་ཊིམ་ཝི་ཝར་ལབ་ཀྱི་རེད། ད་ངས་ཊིམ་ཝི་ཝར་དེ་དང་པོ་ཀམ་པུ་ཊར་ནང་ག་འདྲས་བླུག་དགོས་མེད་དེ་འགྲེལ་བཤད་ཅིག་རྒྱག་དགོས་བསམ་སོང་རོ། ཨ་ནི་ད་ངས་དང་པོ་འདི་ནང་ལ་འགྲོ། ངས་ཀྱི་དེ་མཉེན་ཆས་དེ་ག་འདྲས་ཤིག་ཌའུན་ལོཌ་བྱེད་ཡིན་ལབ་ན་རོ། གུ་གལ་ནང་འགྲོ། ཨ་ནི་ཌའུན་ལོཌ་ཊིམ་ཝི་ཝར་ད་རང་རེད་དག་ཆ། ཌའུན་ལོཌ་ཊིམ་ཝི་ཝར། ཨ་ནི་དེ་དང་ཤོས་ཏོ་ཊིམ་ཝི་ཝར་.com་ལབ་ཡས་ཏོ། དེ་ཀམ་པ་ནི་ཁོ་རང་ག་ཅིག་འདི་དྲ་རྒྱ་རེད། བྱས་ཙང་ད་ག་རང་འགྲོ་ཡ་རེད། དེ་འགྲོ། ད་དེ་ནང་ལོགས་ལ་ཊིམ་ཝི་ཝར་ཕོར་ཝིན་ཌོ་སི་ལབ་དོ། ཁོ་ར་ཁོ་ར་ཌི་ཊེག་བྱེད། ངའི་ལེབ་ཊོབ་དེ་ཝིན་ཌོ་སི་ཡོད་རོ། ངའི་ལེབ་ཊོབ་དེ་ཨེ་པལ་མ་རེད། ཨེ་པལ་ཡིན་ན་ཨེ་པལ་ཁོ་རང་ག་ཅིག་དེ་ཐོན་འགྲིག་གི་རེད། ད་དེ་དང་པོ་དེ་ག་64་བིཊ་ཝར་ཤན་དང་32་བིཊ་ཝར་ཤན་གཉིས་འདུག་ད་དེ་ག་ཅིག་ནས་སླེབས་རེད་ལབ་ན་རོ། སྔོན་མ་ད་ལྟ་ང་ཚོ་ཝིན་ཌོ་སི་ད་ལྟ་དེ་ཝིན་ཌོ་10་རེད་ངས་ཟེར་བ། ཝིན་ཌོ་10་ནི་ད་11་སླེབས་ཚར་བ། 11་ད་ད་ལྟ་རྒྱ་གར་ལ་ད་ཕལ་ཆེར་ད་ལྟ་དེ་ཀོ་མོན་ཆགས་མི་འདུག་ར། ཨ་ནི་སྔོན་མ་ཝིན་ཌོ་7་སྐབས་དུ་ཝིན་ཌོ་7་སྐབས་དུ་ཝར་ཤན་གཉིས་ཡོད། 64་བིཊ་དང་32་བིཊ་ཝར་ཤན་གཉིས་ཝིན་ཌོ་7་གི་ནང་ལོགས་ལ་དེ་ཡོད་རེད། བྱས་ཙང་ཨ་ནི་སོཕ་ཝེར་དེ་ཚོ་ཡང་ཨ་ནི་32་བིཊ་ཆེད་དུ་ལོགས་ཀ་64་བིཊ་ཆེད་དུ་ལོགས་ཀ་བཟོ་གི་འདུག་བ། སོཕ་ཝེར་བཟོ་མཁན་དེ་ཚོ། ད་ཕྱིས་སུ་ཝིན་ཌོ་10་དེ་64་བིཊ་ཁོ་རང་ལ་སླེབས་ཡོད་རེད། ཕྱིས་སུ་32་བིཊ་དེ་མེད་པ་བཟོས་རེད། ད་ངས་ད་ལྟ་ཝིན་ཌོ་10་ཡིན་དུས་ཙམ་པ་64་བིཊ་རེད་བ། བྱས་ཙང་64་བིཊ་དེ་ངས་ཌའུན་ལོཌ་བྱེད་དགོས་ར། ད་དེ་སའིཛ་33་MB་རེད་དོ། ཨ་ནི་དེ་ངས་སེབ་བྱེད་དགོས་ར། ཌའུན་ལོཌ་ཚར་སོང་། ཌའུན་ལོཌ་ཚར་ནས་ག་བྱས་རེད། ད་དེ་ཀི་ལིག་བྱེད། ད་དེ་སླེབས་སོང་། Welcome to TeamViewer. ཨ་ནི་དང་པོ་དེ་How do you want to proceed ལབ་དོ། ཨ་ནི་Default installation དང་པོ་དེ་བདམས་ཡས་རེད། Accept and next. དེ་སླེབས་སོང་། Yes. ད་འདི་སོཕ་ཝེར་ཞིག་འདུག་བ། ད་འདི་ངའི་གི་ཀམ་པུ་ཊར་ནས་གལ་སྲིད་མི་གཞན་པ་ག་ཅིག་ལྟ་དགོས་ཡོད་ན། དཔེར་ན་ཆ་བཞག་ན་ད་ཁོ་ལ་དཀའ་ངལ་འདྲ་ཅིག་ཅིག་ཨིན་ཊར་ནེཊ་ག་ལ་བོད་ཡིག་འགྲོ་གི་མི་འདུག་འགྲོ་དང་ཅིག་ཨེ་འདྲ་འདྲ་ཅིག་ཡིན་ན། ཨ་ནི་ག་བྱས་རེད། I accept ལབ་དེ་མནན་བཞག་དོ་རོ། ད་དེ་ད་ལྟ་སྟོན་གི་འདུག་གཅིག་གིས་གཅིག་ལ་ཀམ་པུ་ཊར་གཅིག་གིས་གཅིག་ལ་ལྟ་གི་འདུག་ཨ་ནི་ཀོན་ཊི་ནིའུ། ད་དེ་འདི་ལས་སོ་དང་ཤོས་དེ་ལ། ད་འདི་འདི་བྱས་རེད། ག་ལ་འོ་རེད། དང་ཤོས་དེ་ལ་རོ། ཨ་ནི་འདི་འགྲེལ་བཤད་ཞིག་བརྒྱབ་ན་རོ། གལ་སྲིད་ད་འདི་ངེད་ཀྱི་ཀམ་པུ་ཊར་ནས་མི་གཞན་པ་ཅིག་ཀམ་པུ་ཊར་ལྟ་དགོས་ཡོད་ན་ཕར་ཕྱོགས་ག་ཅིག་ཨིན་ཊར་ནེཊ་དེ་ཡང་འགྲོ་དགོས་རེད། ད་ག་ན་འདི་ཨོན་ལའིན་འགྲོ་དགོས་ར། ཨོན་ལའིན་ལྟ་དགོས་ར། ཕར་ཚུར་ཕ་ཡ་ག་ཅིག་ཨིན་ཊར་ནེཊ་འགྲོ་གི་མེད་ན་བྱེད་ཡ་ཡོད་མ་རེད། ད་འདི་ཨ་ནི་འདི་གཅིག་བྱས། གཉིས་པ་དེ་ལ་ཕར་ཕྱོགས་དེ་གའི་སོཕ་ཝེར་ད་ག་རང་བླུག་དགོས་རེད། ད་སོཕ་ཝེར་ཡོད་ར། ང་ཚོ་ད་ཝ་ཊི་སེབ་འདྲ་བེད་སྤྱོད་བྱས་ན་ཕར་ཕྱོགས་ཝ་ཊི་སེབ་མེད་ན་ཨ་ནི་ཝ་ཊི་སེབ་མེ་སེ་ཇི་བཏང་ཡ་དགོས་ར་ཡོད་མ་རེད་བ། ཨ་ནི་བྱས་ཙང་ཨ་ནི་ཕ་ཡ་དེ་ལ་འདི་སོཕ་ཝེར་ད་ག་རང་དགོས་རེད། ཊིམ་ཝི་ཝར། ཨ་ནི་ཊིམ་ཝི་ཝར་འདི་དེ་free license non commercial use only ལབ་འདུག་ད་འདི་ལའི་སེན་སི་ནོན་ཀོ་མར་ཤལ་ལབ་དུས་ཙམ་པ་ཨ་ནི་སོ་སོ་སྒེར་བེད་སྤྱོད་བྱེད་ག་བྱེད་ན་ཨ་ནི་ཕི་རི་རེད་རོ། ཨ་ནི་སྐར་མ་ཁ་ཤས་སྐར་མ་ག་ཚོད་ཡིན་ནའི་ཅིག་ཕི་རི་རེད། གལ་སྲིད་ད་ཀོ་མར་ཤལ་ལི་ཡུ་སི་བྱེད་ན་དཔེར་ན་ཆ་བཞག་ན་ཀམ་པ་ནི་ཆེན་པོ་རུ་འདི་ཡ་ཊིམ་ཝི་ཝར་ཁོ་རང་བེད་སྤྱོད་བྱེད་མི་མང་པོ་ཅིག་བེད་སྤྱོད་བྱེད་ཨེ་འདྲ་བྱེད་ཀྱི་ཡོད་ན་རོ། ད་འདི་ལའི་སེན་སི་ཉོ་དགོས་བྱེད་ཀྱི་རེད། ཁོ་རང་ཁོ་རང་ཌི་ཊེག་བྱེད་འགྲོ་གི་རེད་རོ། ཉི་མ་ཉི་མ་ཨིན་ཊར་ཨེག་ཤན་ག་ཚོད་འདུག་ཊིམ་ཝི་ཝར་ག་ཚོད་བེད་སྤྱོད་བྱེད་ཀྱི་འདུག་དེ་ནས་ཁོ་རང་ཧ་གོ་འགྲོ་གི་རེད། ཨ་ནི་དེ་ད་དེ་ཚང་མ་རི་མོཊ་ཀོན་ཊོལ་ད་དེ་དང་ཤོས་དེ་རེད། ང་ཚོ་ཞིག་བ་དེ་ཚོ་ཞེ་དྲག་འབྲེལ་བ་ཡོད་མ་རེད་རོ། ད་གལ་སྲིད་ངེད་ཀྱི་བཀྲ་ཤིས་ཀྱི་ཀམ་པུ་ཊར་ཞིག་ལྟ་དགོས་ན་བཀྲ་ཤིས་ལྡི་ལི་དེ་བ་དེ་ཡོད་ན་ངས་དེ་ནས་རྡ་རམ་ས་ལ་ནས་ལྟ་དགོས་ན་རོ། ངས་ག་རེ་སྐད་ཆ་དྲིས་རེད། ཨིན་ཊར་ནེཊ་འགྲོ་གི་འདུག་སྐད་ཆ་དྲིས་དང་པོ་དེ་ལ། ཨ་ནི་ཨིན་ཊར་ནེཊ་འགྲོ་གི་འདུག་ལབ་ན་ར་གཉིས་པ་དེ་ག་རེ་སྐད་ཆ་དྲིས་རེད། ཁོ་ཨའི་ཌི་དེ་ལ་ད་ལབ་ངས། ངས་ཀྱི་ཁོ་ཨའི་ཌི་དེ་ག་པར་བླུགས་རེད། འདི་ང་རང་ཨའི་ཌི་རེད་དེ། Allow remote control ལབ་དུས་ཕར་ཕྱོགས་ག་ཅིག་གལ་སྲིད་ངའི་ཀམ་པུ་ཊར་ལྟ་ན་ཨ་ནི་ངས་ཁོ་ལ་ག་ལབ་དགོས་རེད། ཨའི་ཌི་འདི་ལབ་དགོས་རེད། ID ནམ་བར་འདི་རེད་ཤག་ལ། ཨ་ནི་ID ལབ་ཚར་བ་དང་ངས་པ་སི་ཝར་ཌི་དེ་ལབ་པ་རེད་ཡང་། ད་ངས་གལ་སྲིད་བཀྲ་ཤིས་ག་ཅིག་ཀམ་པུ་ཊར་ལྡི་ལི་ལ་ལྟ་འོ་ཡིན་ན་རོ། ངས་ག་རེ་སྐད་ཆ་དྲིས། བཀྲ་ཤིས་རང་ག་ཅིག་ID ག་རེ་ཤག་ལབ་ཡིན། ད་ID དཔེར་ན་ཆ་བཞག་ན་ཁོ་གི་12345 6རེད་འདུག་ལབ་ཡིན། 78འགྲོ་ཅིག་རེད་འདུག་ལབ་ན་རོ། ངས་དེ་ནེམ་ག་ན་རི་མོཊ་ཀོན་ཊོལ་ལབ་འདུག་ཕར་ཕྱོགས་ག་ཅིག་ལྟ་ན་ལབ་འོ་ད་དེ། ཀ་ནེག་ཊི། དེ་ད་དེ་ད་ལྟ་ཡོང་མར་ག་ཅི་ན་ན། ID དེ་ཁོ་རང་ངས་ནོར་སྐྱོན་བླུགས་རོ། ID དེ་ཁོ་དང་པོ་ID ཅེག་བྱེད་ཁོང་ཚོའི་ID དེ་ཨ་ནི་ཀ་ནེག་ཤན་ད་ལྟ་ག་ལབ་དགོས་རེད། ཀ་ནེག་བྱེད་མཁན་འདུག་གས་བྱེད་ས་འདུག་གས་ཁོང་ཚོ་ID ནམ་བར་ཅེག། ID ནམ་བར་དེ་ཆགས་ཟིན་ན་དེ་ནེག་སི་ཊི་ག་ལབ་རེད། པ་སི་ཝར་ཌི་དེ་བླུགས་ལབ། པ་སི་ཝར་ཌི་བླུགས་ཚར་ན་ཨ་ནི་ཕ་ནས་ལམ་སང་ཀ་ནེག་བྱེད་ཐུབ་རེད་ཡ། ཕ་ག་ཅིག་ཀམ་པུ་ཊར་དེ་དེ་ལམ་སང་དེ་ནས་མཐོང་དགོས་རེད་ཡ། ད་ངས་ད་རིང་ནེག་སི་ཊི་ཨེ་པི་སོ་ཌི་ལ་རོ། ཨ་ནི་ངས་ཀྱི་དེ་ག་འདྲས་བྱེད་ཀྱི་ཡོད་མེད། ཀོན་ཊོལ་ག་འདྲས་བྱེད་ཀྱི་ཡོད་མེད། ཨ་ནི་ག་འདྲས་དེ་བྱེད་ཀྱི་ཀ་ནེག་ག་འདྲས་བྱེད་ཀྱི་ཡོད་མེད་དེ་ངས་ད་རིང་ག་ལབ་དགོས་རེད། སོཕ་ཝེར་དེ་ཨིན་སི་ཊོལ་ག་འདྲས་བྱེད་ཀྱི་ཡོད་མེད་འགྲེལ་བཤད་ཞིག་རྒྱག་དགོས་བསམ་ཟེར་བ། ཊིམ་ཝི་ཝར། ཨ་ནི་དེ་རི་མོཊ་ཀམ་པུ་ཊར་གཞན་པ་ཅིག་ལྟ་འོ་ཡིན་ན་ར་ཕ་ག་ཅིག་ད་ག་རེ་ཡིན་ན་འགྲེལ་བཤད་འདྲ་ཅིག་རྒྱག་འོ་ཡིན་ན་ག་རེ་ཅིག་བྱེད་འོ་ཡིན་ན་རོ། ཨ་ནི་འདི་ག་ལབ་དགོས་རེད། སོཕ་ཝེར་འདི་ད་ནམ་བར་ཝན་རེད། ཊིམ་ཝི་ཝར་ལབ་དེ་རོ། ག་ལབ་ན་འདི་ཀ་ནེག་བྱེད་ས་ན་རོ་ཡང་མ་ཨ་འདི་ཁ་རེ་འདི་བྱེད་ཀྱི་མ་རེད། སི་ལོ་འགྲོ་ཆགས་ཀྱི་མ་རེད་རོ། ཨ་ནི་ཁོ་ར་ཁོ་ར་ག་ལབ་དགོས་རེད། ཡང་ཀམ་གཞན་པ་སོཕ་ཝེར་གཞན་པ་ཅིག་ཡོད་རེད། ཨེ་ནི་ཌེ་སི་ལབ་ཅོ་དེ་ངས་མཉམ་དུ་སྟོན་བཞག་གོ་རོ། ཨེ་ནི་ཌེ་སི་ལབ་དེ་སའི་ཛི་ཌའུན་ལོཌ་སའི་ཛི་ཉུང་བ་ཡོད་རེད་དོ་རོ། ཡིན་ནའི་རོ་འདི་ཡང་ག་ལབ་དགོས་རེད། མཚམས་མཚམས་ག་ཅིག་འདུག་ན་དེ་སི་ལོ་འགྲོ་ཅིག་ཆགས་ཀྱི་འདུག་ཡོད། དེ་ཨེ་ནི་ཌེ་སི་ལབ་ཌོཊ་ཀོམ་ལབ་དེ་ད། ཨ་ནི་དེ་ཝིན་ཌོ་སི་དང་ཁོ་ར་ཁོ་ར་སླེབས་སོང་། དེ་སའི་ཛི་ཡོད་མ་རེད། 4MB རེད། ཨ་ནི་ད་ཌའུན་ལོཌ་བྱས་ནས་ཨིན་སི་ཊོལ་བྱེད་སྟངས་འདྲ་བོ་འདྲ་བོ་རེད་རོ། ཡིན་ནའི་ཨེ་ནི་ཌེ་སི་དེ་ཏིས་ཀྱི་མ་ལ་སི་ལོ་འགྲོ་ཆགས་ཁར་ཉེ་འགྲོ་ཅིག་བྱེད་ཀྱི་འདུག་ར། བྱས་ཙང་ནི་ང་པི་རི་ཕར་དེ་ཊིམ་ཝི་ཝར་བྱེད་ཀྱི་ཡོད། ཊིམ་ཝི་ཝར་པི་རི་ཕར་བྱེད་ཀྱི་ཡོད། ལགས་སོ། ཨ་ནི་ཅེ་ནལ་ལ་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་རོགས་པ་ནང་ཁུལ་ཤེར་བྱེད་རོགས་གྱིས། ཨ་ནི་གལ་སྲིད་རང་ཚོ་ཨ་ནི་ངའི་དམིགས་བསལ་ཊོ་པིག་འདི་སྒང་འགྲེལ་བཤད་ཅིག་རྒྱག་ལབ་བྱས་ན་ཀོ་མེན་ཊི་བོག་སི་ནང་ལ་ཁ་ཐུག་བྲིས་རོགས་གྱིས་ལོ། ལགས་སོ། ཐུགས་རྗེ་གནང་། ཨ་ནི་ངས་ནེག་སི་ཊི་དེ་ལ་ཨ་ནི་ངས་ཀྱི་ཀ་ནེག་ག་འདྲས་བྱེད་ཀྱི་ཡོད་མེད་དང་ཊིམ་ཝི་ཝར་ཁོ་རང་ག་འདྲས་བེད་སྤྱོད་བྱེད་ཀྱི་ཡོད་མེད་དེ་འགྲེལ་བཤད་རྒྱག་ཆོག་པ་གྱིས། ལགས་སོ། ཐུགས་རྗེ་གནང་།